ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་འཆི་མེད་ཡིན། གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་། ChatGPT་ཞེས་པའི་བཅོས་མའི་རིག་སྟོབས་སྐོར་གྱི་ལས་གཞིའི་ཐོག་དངོས་སུ་ཕྱག་ལས་གནང་མཁན་གཞོན་སྐྱེས་རྟ་མགྲིན་ཚེ་བརྟན་ལགས་དང་འདི་གའི་གསར་འགོད་པ་ནོར་བདེ་སྒྲོལ་མ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་དེའི་ནང་། དེང་སྐབས་འཕྲུལ་རིག་དར་སྤེལ་ཤུགས་ཆེ་འགྲོ་བཞིན་པ་དང་སྟབས་བསྟུན་ནས་བཅོས་མིན་ཤེས་པ། Artificial Intelligence། གནས་ཚད་ཀྱང་གོང་མཐོར་འགྲོ་མུས་ཡིན་པ་མ་ཟད། ChatGPT་ཞེས་པའི་བཅོས་མིན་ཤེས་པའི་ཚན་རྩལ་ལ་བརྟེན་ནས་རྩོམ་ཡིག་དང་སྙན་ངག་རྩོམ་སྒྲུང་། དེ་བཞིན་གནད་དོན་འདྲ་མིན་གྱི་དྲི་བར་ལན་འདེབས་སྤྲོད་ཐུབ་པའི་སྐད་ཡིག་གི་འཇིག་རྟེན་གསར་པ་ཞིག་གི་ཕྱོགས་སུ་བསྐྱོད་བཞིན་ཡོད་པར་བརྟེན། གནད་དོན་དེ་དང་འབྲེལ་བའི་ཐོག་ནས་བཅོས་མིན་ཤེས་པ། Artificial Intelligence། ལས་གཞིའི་ཐོག་དངོས་སུ་ཕྱག་ལས་གནང་མཁན་ན་གཞོན་རྟ་མགྲིན་ཚེ་བརྟན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡོད། ན་གཞོན་རྟ་མགྲིན་ཚེ་བརྟན་ལགས་ནི་ད་ལྟའི་ཆར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་གནས་སྡོད་བྱེད་ཀྱི་ཡོད་པ་དང་། ཁོང་གིས་བོད་ཀྱི་དེབ་པོ་ཞེས་པའི་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་དྲ་ཚིགས་དེ་བཞིན་གསར་འཛུགས་གནང་ཡོད་པ་མ་ཟད། ད་བར་ཨ་རིའི་གཞུང་དང་ཁེ་ན་ཌ་གཞུང་། སུད་སི་གཞུང་སོགས་སུ། དེ་བཞིན་རྒྱལ་ཁབ་མི་འདྲ་བ་12་ནང་རྟེན་གཞི་བྱས་པའི་ཚོང་ཚོགས་ཁག་མི་འདྲ་བ་43་ལྷག་དང་མཉམ་ལས་བྱེད་མྱོང་ཡོད་པ་རེད། རྟ་མགྲིན་ལགས། ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ད་ལྟ་དྲི་བ་དང་པོ་དེ་ཁྱེད་རང་གི་ངོ་སྤྲོད་ནང་ལ། ད་བར་ཨ་ནི་རྒྱལ་སྤྱིའི་གཞུང་མང་པོ་ཞིག་གི་ནང་ལ་ཨ་ནི་མཉམ་ལས་གནང་ཤག་ལས་དོན་དེ་ཚོ་ངོ་བོ་ག་འདྲའི་འདྲ་བོ་ཞིག་རེད། བཀྲ་ཤིས་བདེ་ལེགས་ནོར་བུ་ལགས། ཐུགས་རྗེ་ཆེ་ཅན་ཞུ་བ་ཡིན། མགྲོན་པོའི་གནང་བ་དེ་ལ། ད་སྤྱིར་བཏང་ད་ལྟ་ང་རང་གི་མཉམ་ལས་བྱེད་བསྡད་སའི་ད་ལྟ་རྒྱལ་ཁབ་ཁག་དཔེར་ན་ཁེ་ན་ཌ་རེད། ཁེ་ན་ཌ་ཡིན་པ་ཡིན་ན་ནི་ཁེ་ན་ཌ་གཞུང་གི་འདི་ཡོད་རེད་བ། WSIB། གཞུང་གི་ག་རེ་ཟེར། ཨིན་ཤུ་རན་སི་དང་འབྲེལ་བ་ཡོད་རྒྱུ་ལས་ཀ་དེ་འདྲ་ཡོད་རེད་བ། དེ་ཚོ་རེད། ད་ག་ནང་བཞིན་ཨ་རིའི་གཞུང་རེད། ཨ་རིའི་གཞུང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནིའུ་ཡོག་གི་མེ་ཡོར་ཨོ་ཕིས་གི་ཡིག་ཆ་འདྲ་མི་འདྲ་ཕབ་སྒྱུར་བྱེད་ཡ་རེད། ད་ག་ནང་བཞིན་ཨི་མི་གྷི་རེ་ཤན་ཟེར་ཡོད་པ། གནས་སྤོས་ཀྱི་ད་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་དེ་འདྲའི་བསྐྱར་ཞིབ་བྱེད་ཡ་རེད། ཨ་ནི་རྒྱབ་ལྗོངས་ཞིབ་འཇུག་བྱེད་ཡ་ལ་སོགས་པ། ཨ་ནི་སུད་སི་ཡོད་རེད། ཨ་ནི་ད་ལྟ་ད་ལུང་པ་སུད་སི་ཡོད་རེད། ཨོ་སི་ཀྲོ་ལི་ཡ་གི་སྨན་ཁང་དེ་འདྲ་ཡོད། ད་འདྲ་མི་འདྲ་བྱས་ནས་རྡོག་རྡོག་ཞུ་བ་ཡིན་པ་ཡིན་ན་གཞུང་གི་ཡིག་ཆ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་རྒྱབ་ལྗོངས་ཨ་ནི་བསྐྱར་ཞིབ་བྱེད་ཡ་རེད། ཨ་ནི་ཡི་གེ་ཕབ་སྒྱུར་བྱེད་ཡ་རེད། ལྷག་པར་དུ་ཕར་ཕྱོགས་ལ་ཨ་ནི་ཁྲིམས་ར་ལ་ཐུག་བསྡད་རྒྱུ་བོད་པ་དེ་འདྲ་ཡོད་རེད་བ། དཔེར་ན་ཁྲིམས་ར་ལ་གནས་སྤོས་དང་འབྲེལ་བ་ཡོད་རྒྱུ་གི་རྙོག་དྲ་ལྷག་བསྡད་རྒྱུ་རེད། ཨིན་ཤུ་རན་སི་དང་འབྲེལ་བ་ཡོད་རྒྱུ་རྙོག་དྲ་ལྷག་བསྡད་རྒྱུ་རེད། ཨ་ནི་ལས་ཀ་ལ་དཀའ་ངལ་འཕྲད་ནས་ད་དཔེར་ན་ལས་ཀ་ནས་བརྡབ་སྐྱོན་བྱུང་། ཨ་ནི་སོ་སོའི་ཡོང་འབབ་ཨ་ནི་ཤོར་བསྡད་རྒྱུ་དེ་འདྲ་ཡོད་རེད་བ། ང་རང་ཚོའི་དེ་འདྲ། དེ་འདྲའི་བཟོ་འདྲ་དེ་འདྲའི་ཁྲིམས་ར་ལ་ཐུག་བསྡད་རྒྱུ་དང་དེ་འདྲའི་རིགས་དང་། ག་རེ་ཟེར་དགོས་རེད། དེ་འདྲའི་རིགས་ལ་སོགས་པ་ལ་ད་འདུག་བྱས་ནས་མཉམ་ལས་བྱེད་དང་བྱེད་བཞིན་པ་ཡིན་ཅེས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་གཞན་དག་དེ་ཁྱེད་རང་རྒྱལ་ཁབ་མི་འདྲ་བ་12་ནང་རྟེན་གཞི་བྱས་པའི་ཚོང་ལས་མི་འདྲ་བ་43་ལྷག་མཉམ་དུ་མཉམ་ལས་བྱེད་འཆར་འདི་ཡང་ག་འདྲའི་འདྲ་བོ་རེད། འདི་ད་ལྟ་ང་རང་ད་ལྟ་འདི་རེད། ག་རེ་ཟེར་དགོས་རེད། དཔེར་ན་ཀམ་པ་ནི་ད་ལྟ་ང་རང་ཚོའི་ཀམ་པ་ནི་འདྲ་མ་འདྲ་ཡོད་རེད་པ། ཨ་རི་ནང་ལ་ཡོད་རྒྱུ་ཡོད་རེད། འཇར་མ་ནི་ནང་ལ་ཡོད་རྒྱུ་ཡོད་རེད། ཧྥི་ལི་ཕིན་ནང་ལོགས་ལ་ཡོད་བསྡད་རྒྱུ། རྒྱ་གར་ནང་ལ་ཡོད་རྒྱུ་ཡོད་རེད། ཨ་ནི་ག་རེ་ཟེར་དགོས། སིང་ག་པུར་དུ་བ་ལ་ཡོད་བསྡད་རྒྱུ་རེད། མང་ཆེ་ཤོས་ཤིག་ད་ལྟ་ང་ཚོ་སྐད་ཡིག་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། སྐད་ཡིག་རེད། ད་ག་ནང་བཞིན་ཚོང་ལས་ཀྱི་ཞབས་ཞུ་དེ་འདྲ་ཡོད་རེད་པ། དེ་འདྲའི་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། ད་ང་རང་ཁོང་ཚོ་དང་མཉམ་ལས་བྱས་འགོ་བཙུགས་ཡ་དེ་ཡིན་པ་ཡིན་ན་ནི་2017་ནས་འགོ་བཙུགས་རྒྱུ་རེད་ར། ད་དེ་ན་2017་ནས་ད་ལྟ་བར་དུ་མུ་མཐུད་ནས་ལས་ཀ་བྱེད་བསྡད་རྒྱུ་བརྒྱུད་རིམ་དེ་ནང་ལོགས་ལ་ཡིན་པ་ཡིན་ན་2017་དང་པོ་འགོ་བཙུགས་ཡིན་དུས་ཀམ་པ་ནི་ཟེར་གྱི་རེད་པ། ང་རང་ཚོང་ཚོགས་གཅིག་མ་གཏོགས་ཡོད་མ་རེད། དེ་ནས་རིམ་པས་གསུམ་བཞི་ལྔ་དྲུག་བདུན་བརྒྱད་ད་ལྟ་ཆ་བཞག་པ་ཡིན་པ་ཡིན་ན་ནི་43་ལྷག་ལྷག་ལྷག་ཞིག་དེ་འདྲས་ཅིག་སླེབས་བསྡད་ཡ་གི་གནད་དོན། ད་དེ་ཚོ་ཚོང་ཚོགས་ཚང་མ་ཡིན་པ་ཡིན་ན་ཚོང་ལས་ཞབས་ཞུ་དང་སྐད་ཡིག་གི་ཞབས་ཞུ་རྐྱང་རྐྱང་འབྲེལ་བ་ཡོད་བསྡད་རྒྱུ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ChatGPT་ཞེས་པའི་བཅོས་མིན་ཤེས་པ་དེ་ཨ་ནི་2022་ལོ་ལོ་མཇུག་ལ་འགོ་བཙུགས་པ་དང་། ཨ་ནི་དུས་ཚོད་ཐུང་ངུ་དེའི་ནང་ལ་བཀོལ་སྤྱོད་བྱེད་མཁན་མི་གྲངས་ས་ཡ་མང་པོ་བྱུང་འདུག་ཁྱེད་རང་གིས་ChatGPT་བརྒྱུད་རིམ་འདིའི་ཁྲོད་སྐྱོན་ཆ་ཆེ་ཤོས་དེ་ག་རེ་མཐོང་གི། ChatGPT་སྤྱིར་བཏང་ག་རེ་ཟེར་དགོས་རེད། ChatGPT་ཁོ་རང་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ཁོ་རང་གི་ཀམ་པ་ནི་ཅིག་ཡོད་པ། ཀམ་པ་ནི་ཟེར་ན་མི་འདུག་ཚོང་ཚོགས་ཅིག་ཡོད་པ། དེ་ཡིན་པ་ཡིན་ན་ནི་OpenAI་ཟེར་ཡོད་པ། ཀམ་པ་ནི་དངོས་གནས་དེ་ཡིན་པ་ན་OpenAI་རེད། OpenAI་དེ་དང་ཤོས་སྐབས་དུས་ཁོ་རང་ChatGPT་བཟོས་ནས་བཙུགས་བཞག་རྒྱུ་དེ་འདྲ་མ་རེད། དཔེར་ན་DALL-E་ལབ་ཡ་དེ་འདྲ་བཟོས་བཞག་དེ་འདྲ་ང་ཚོ་པར་དང་རི་མོ་འདྲ་མི་འདྲ་བྲིས་སའི་ད་ལྟའི་OpenAI་ཟེར། AI་ཟེར་བ། Artificial Intelligence། ད་དེ་འདྲ་འདི་ལ་ ཨ་ནི་བཅོས་མིན་བྱས་ནས་གསུང་གི་འདུག་རེད་བ། ནོར་སྒྲོན་ལགས། ད་ལྟའི་བཅོས་མིན་བྱས་ནས་ཞུས་ནའི་འགྲིག་གི་འདུག་ཨ་ནི་ད་ལྟའི་སྐུ་ཞབས་སྨོན་ལམ་ལགས་དང་ཁོང་ཚོས་འདི་ནང་གི་ག་རེ་ཟ་མིས་བཟོས་གནམ་རིག་བྱས་ནས་འོ་འདི་སྙིང་རྗེ་མོ་འདུག་ཚིག་དེ། མིས་བཟོས་བཞག་རྒྱུ་ཟེར་དགོས་རེད་བ། ཨར་ཊི་ཕི་ཤལ་ཟེར་དུས་ཙམ་པ་ལ་རེད་བ། མིས་བཟོས་གནམ་རིག་ཟེར་ན་ཨ་ནི་ཨིན་ཊེ་ལི་ཇེན་སི་ཟེར་དུས་ཙམ་པ་ལ་ད་ང་ཚོས་གནམ་རིག་འདྲ་མ་འདྲ་ང་ཚོས་གནམ་རིག་ཟེར་ཞིག་འདུག་བ། འོ་འདི་གང་ཤེས་དགོས་ད། ཡིན་དུས་མིས་བཟོས་གནམ་རིག་ཟེར་ཚིག་འདི་བཞག་པ་ཡིན་པ་ཡིན་ན་ནི་སྙིང་འདུག་བསམ་གྱི་རེད་བ། ཇི་ལྟར་ལྟ་བུ་ར་བ་ག་རེ་ཟེར་ས་རེད། འོ་འདི་ཟེར་ད་འདི་ཅེཊ་ཇི་པི་ཊི་ཁོ་རང་ནང་ལོགས་ལ་སྐྱོན་ཆ་ཤུགས་ཆེ་ཤོས་ག་རེ་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་སྤྱིར་བཏང་ཆ་ནས་ཆ་བཞག་པ་ཡིན་པ་ནི་ཅེཊ་ཇི་པི་ཊི་ཟེར་དུས་ཙམ་པ་ལ་ད་ལྟའི་ཆ་ལ་ནི་ད་རྦད་ཁོ་ར་ཧའིབ་ཟེར་གྱི་འདུག་བ། དབྱིན་ཇིའི་སྐད་ནས་བོད་སྐད་ནས་ནི་ཧེབ་ལངས་བསྡད་རྒྱུ་གནས་སྟངས་ཅིག་ཆགས་བསྡད། ཚང་མས་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་བསྡད་ཡ་རེད། དང་ཤོས་འགོ་བཙུགས་ཡོང་དུས་ཙམ་པ་ལ་ཌོ་ལར་ཐེར་འབུམ་1་གི་རིན་ཐང་ཡོད་མ་རེད་བ། ཨོ་པན་ཨེ་ཨའི་ཀམ་པ་ནི་ཁོ་རང་རང་ལ། ཀམ་པ་ནི་ཁོ་རང་བཙུགས་མཁན་དེ་མི་དེ་མིང་ལ་སེམ་ཨལ་ཊི་མན་ཟེར། ཁོ་རང་འགོ་བཙུགས་རེད། དེའི་ནང་ལོགས་ལ་ཐོག་མ་འགོ་བཙུགས་ཡོང་དུས་ཙམ་པ་ནང་ལོགས་ལ་ད་ལྟའི་ཨི་ལོན་མཱསྐ་ཡོད་རེད་བ། ད་ལྟའི་ང་ཚོ་སི་པེ་སི་ཨེགས་གི་སྦྱིན་བདག་རེད། ཊེ་སི་ལ་གི་སྦྱིན་བདག་ཁོ་རང་ཡོད་བསྡད་རྒྱུ་གནས་སྟངས་ཆགས་བསྡད་ཡོད་རེད། ད་དང་ཤོས་འགོ་བཙུགས་ཡོང་དུས་ཙམ་པ་ལ་རིན་ཐང་དེ་འདྲ་ཡོད་མ་རེད། ད་ག་ལེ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 ་བྱས་ཨ་ནི་ག་རེ་ཟེར་དགོས་རེད། སྐད་གྲགས་ཆགས་ཡོང་དུས་ཙམ་པ་ལ་ཨ་ནི་རིམ་པས་ད་ལྟ་ཆ་བཞག་པ་ཡིན་པ་ཡིན་ན་ནི་ཌོ་ལར་ཐེར་འབུམ་29་རིན་ཐང་ཡོད་བསྡད་རྒྱུ་གི་ཀམ་པ་ནི་ཅིག་ཆགས་བསྡད་ཡོད་རེད་བ། ད་ང་རང་ཚོའི་འདི་ནང་ལོགས་ཀྱི་ནོར་འཁྲུལ་ཟེར་ནས་མི་འདུག་བ། ནོར་འཁྲུལ་ཟེར་ནས་ཞུས་པ་ཡིན་ན་འགྲིག་མི་འདུག་བ། ད་འདི་མ་འདང་ངེས་ཆ་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ན་ཁོ་ད་ལྟ་པོ་རོ་སེ་སིང་རེད། ད་ལྟ་འགྲོ་བཞིན་པ་རེད། ད་ག་རེ་ག་རེ་བྱས་ནས་ཌེ་ཝེ་ལོ་པིང་ཟེར་གྱི་འདུག་བ། ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན་དུས་ཙམ་པ་ལ་མ་འདང་ངེས་ཆ་དཔེ་མང་པོ་ཡོད་རེད། འདིའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི་གུ་གལ་དང་བསྡུར་ད་རེད་བ། དཔེར་ན་མི་གཅིག་གི་མིང་འདི་ནང་བྲིས་ད་རེད་བ། དཔེར་ན་སོ་སོའི་མིང་འདི་ནང་བྲིས་པ་ཡིན་པ་ཡིན་ན་ནི། ཅེཊ་ཇི་པི་ཊི་ནང་ལོགས་ལ་སོ་སོའི་མིང་བྲིས་དང་ག་དགོས་ཤིག་འདི་ནང་ཐོན་ཡོང་གི་མ་རེད། ད་མི་ཞེ་པོ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན་མ་གཏོགས། ཡིན་པ་ཡིན་ན་གུ་གལ་ནང་བྲིས་པ་ཡིན་པ་ཡིན་ན་ནི་གུ་གལ་གྱི་ཕེ་སི་བུག་ལིང་བྱས་སླེབས་ཀྱི་རེད་བ། ཐོན་ཡོང་གི་རེད། ད་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་ཐོན་སླེབས་ཀྱི་རེད། ཡུ་ཊུབ་ནང་ལོགས་སོ་སོའི་ལས་ཀ་བྱེད་ཀྱི་ཡོད་ན་ཡུ་ཊུབ་ཐོན་སླེབས་ཀྱི་རེད། ཡིན་པ་ཡིན་ན་ཅེཊ་ཇི་པི་ཊི་ལ་དེ་ཚོའི་རིགས་དེ་ཡོད་མ་རེད། ད་ག་རེ་ཟེར་ཁོ་རང་ནང་ལོགས་ཀྱི་ཡིག་ཚགས་ནང་ལོགས་ལ་བླུགས་བཞག་རྒྱུ་དེ་མ་གཏོགས་དྲ་རྒྱའི་སྒང་ནས་འཐེན་ཡག་གི་ཤུགས་དེ་ད་ལྟ་དམིགས་བསལ་གྱི་ལས་ཀ་དེ་བྱེད་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཅེཊ་ཇི་པི་ཊི་གི་ཡིག་ཚགས་ཟེར་ནས་མི་འདུག་རེད་བ། ཁོ་རང་ཚོ་མཛོད་ཁང་ཞིག་ཡོད་རེད་བ། དེའི་ནང་ལ་ཡོད་རྒྱུ་དེ་གཅིག་པོ་ཐོན་གྱི་ཡོད་རེད། ད་དེ་རྗེས་ལ་དྲི་བ་སླེབས་སོང་ནས་མཛོད་ཁང་དེའི་ནང་ལོགས་ལ་ཆ་ཤས་ག་རེ་ག་རེ་འདུག་ཟེར་ནས་རྗེས་ལ་ངས་ཞུ་ཆོག་པ་ཅིག་རེད་བ། རྟ་མགྲིན་ལགས། ད་ལྟ་གོང་དུ་ཁྱེད་རང་གིས་ལན་བསྐྱོན་པའི་ནང་ལ་ང་ལ་དྲི་བ་གསུམ་བྱུང་ཟེར་བ། དྲི་བ་དང་པོ་དེ་ད་ལྟ་ང་ཚོ་བོད་ཡིག་ནང་ལ་ད་ཚིག་ཐ་སྙད་བེད་སྤྱོད་བྱེད་སྟངས་ཁོ་ར་ལ་ད་ལྟ་ཚིག་artificial intelligence ལབ་ཡ་དེ་ཚོ་ཚིག་དེ་ཚོ་གསར་པ་རེད་བ། གསར་པ་ཡིན་དུས་ཨ་ནི་དགེ་བཤེས་སྨོན་ལམ་ལགས་ཀྱིས་ཚིག་བེད་སྤྱོད་གཞན་དག་ཞིག་བཏང་གནང་ཡོད་རེད། ཁོ་རང་གིས་artificial སྨོན་ལམ་AI་བཙུགས་ཡོད་རེད་བ། དེ་ནང་བཞིན་ད་ལྟ་ཨ་ནི་མི་ཁ་ཤས་ཀྱིས་བཅོས་མིན་ཤེས་པ་ལབ་ནས་ད་ལྟ་བེད་སྤྱོད་བཏང་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ཚིག་མ་འདྲ་མ་འདྲ་བེད་སྤྱོད་བཏང་དེ་ཅེཊ་ཇི་པི་ཊི་གིས་ང་ཚོ་བོད་པའི་བེད་སྤྱོད་བཏང་མཁན་ཡོད་ར། ད་བོད་ཡིག་ཤེས་མཁན་དང་ད་ལྟ་ཅེཊ་ཇི་པི་ཊི་གི་ལན་སྐད་གདངས་90་ལྷག་ལ་མཐུན་རྐྱེན་སྦྱར་ཐུབ་ཀྱི་འདུག་ར། འདི་མ་ཚད་ཁོ་རང་གིས་2021་སྔོན་གྱི་གནས་ཚུལ་དང་གནས་སྟངས་འདི་ཚོ་ཚང་མ་ཉར་ཚགས་བྱས་བཞག་དེའི་རྗེས་ནས་མི་འདུག་ཨ། དེ་བྱེད་དུས་ཙམ་པ་བོད་ཡིག་དང་བོད་བེད་སྤྱོད་བཏང་མཁན་གྱི་འདི་ཚོ་ལ་ཨ་ནི་ཕན་ནུས་ཆེ་ལོས་ཡོད་ན་མ་འོངས་པ་ང་ཚོ་ལ་ཕན་ཐོགས་སྲིད་རེད་པས། ལགས་ལགས་སོ། ད་འདི་ཐ་སྙད་དེ་རེད་བ། དང་པོ་དེ་ཡིན་པ་ཡིན་ན་ནི་artificial intelligence ཟེར་བ་རེད་བ། artificial intelligence ཟེར་ཙམ་པ་ལ་བཅོས་མའི་ཤེས་པ་ཟེར་ནས་ཞུས་ན་འགྲིག་གི་འདུག་མིས་བཟོས་གནམ་རིག་ཟེར་ནས་ཞུས་ན་འགྲིག་གི་འདུག་རེད་བ། ད་འདི་དམིགས་བསལ་གྱི་ད་འདི་བསམ་འཆར་ཟེར་ནས་མི་འདུག་ཁྱད་མེད་རེད་བ། ད་གཉིས་པ་དེ་ཡིན་པ་ཡིན་ན་ནི་ད་ནི་ནོར་བུ་ལགས་ཀྱིས་གསུང་ཡ་དེ་བོད་ཡིག་ནང་ལོགས་ལ་བེད་སྤྱོད་བྱེད་དུས་ཙམ་པ་ལ་རེད་བ། ག་འདྲས་བྱས་ནས་ཁྱད་པར་ག་འདྲས་བཟོ་གི་འདུག་འདི་གི་ཕན་གནོད་ག་འདྲས་ཡོང་གི་འདུག་བོད་ཡིག་འདི་ནང་བཀོལ་སྤྱོད་བྱས་པ་ཡིན་པ་ཡིན་ན་ཉམས་མྱོང་ག་འདྲས་བྱས་ནས་ཡོང་གི་འདུག་གསུངས་སོང་རང་གིས། ད་འདི་ནང་ལོགས་ལ་ངས་བོད་ཡིག་བྲིས་ནས་བལྟས་པ་ཡིན་རེད་བ། བོད་ཡིག་བྲིས་ནས་བལྟས་ཡོང་དུས་ཙམ་པ་ལ་ཁོང་ཚོས་བོད་ཡིག་དེ་བོད་ཡིག་དང་ད་རྫོང་ཁ་དེ་འབྲུག་པའི་ཡི་གེ་རེད་བ། ད་འདི་ལ་བོད་ཡིག་བྱས་ནས་ཞུས་ན་འགྲིག་གི་མ་རེད་བ། ད་བོད་ཡིག་བྲིས་ཡོང་དུས་ཙམ་པ་ལ་བོད་ཡིག་དང་རྫོང་ཁ་དང་གང་ལྟར་སྤྲད་ནས་ཁོ་རང་བྲིས་ཡོང་གི་རེད། ཁོང་ཚོས་ལན་རྒྱག་ཡ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟ་འདྲ་ཆ་བཞག་པ་ཡིན་པ་ཡིན་ན་ནི་ChatGPT་ནང་ལོགས་ལ་བོད་ཡིག་གི་ཡིག་ཚགས་རེད། ནང་ལོགས་ལ་ཉར་ཚགས་ག་གེ་བྱས་ཡོད་མེད་འདི་དང་འབྲེལ་བ་ཡོད་བསྡད་ཀྱི་གནད་དོན་རེད་བ། དེ་ཡིན་དུས་ཙམ་པ་ལ་ནང་ལོགས་ཀྱི་ཁོང་ཚོའི་ཉར་ཚགས་ཀྱི་ཡི་གེ་ཁོ་རང་ཚོས་ད་ཡི་གེ་ཉར་ཚགས་བྱེད་ས་ཅིག་ཡོད་རེད་བ། ཡིག་ཆ་ཉར་ཚགས་བྱེད་ས་ཡིན་པ་ཡིན་ན་རེད། དེབ་ཉར་ཚགས་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན་རེད། དེའི་ནང་ལོགས་ལ་བལྟས་པ་ཡིན་པ་ཡིན་ན་རེད་བ། རྒྱབ་ལྗོངས་ཀྱི་ཁོང་ཚོའི་data center་ཅིག་ཡོད་རེད་བ། data center་ནང་ལོགས་ལ་ཁོ་རང་ཚོའི་སྣ་ཁ་ལྔ་དེ་ཅིག་ཆགས་བསྡད་ཀྱི་ད་གཙོ་བོ་འདྲ་བོ་དེ། ད་འདིའི་ནང་ལོགས་ཀྱི་ཡོད་ན་མེད་ན་གཅིག་དེ་ཡིན་པ་ནི་Common Crawl་ཟེར་ནས་ཞུ་གི་ཡོད་རེད། Common Crawl་དེ་ཡིན་པ་ཡིན་ན་ནི་ཁེ་མེད་ཐེབས་རྩ་ཚོགས་པ་དེ་འདྲ་འདུག་བ་ར། ཁེ་བཟང་མེད་ཀྱོག་non profit organization་དེ་འདྲ། འོ་དེ་འདྲ་རེད། Common Crawl་ནང་ལོགས་ཀྱི་ཡིག་ཚགས་དཔེར་ན་ད་ཐེར་འབུམ་ཨ་ནི་410་ཟེར་ནས་ཁོང་ཚོའི་token་རེད་བ། ད་ནང་ལོགས་ཀྱི་ད་ལྟའི་ChatGPT་ནང་ལོགས་ཀྱི་ཡི་གེ་ག་ཚོད་འཚོལ་བཤེར་བྱས་པ་ཡིན་པ་ཡིན་ན་ཡོང་ཁུངས་བརྒྱ་ཆ་60་ཐམ་པ་གང་ཚ་ཅིག་Common Crawl་ནས་ཡོང་བསྡད་ཡོད་རེད། གཉིས་པ་དེ་WebText2་རེད། WebText2་ནས་བརྒྱ་ཆ་22་སླེབས་བསྡད་ཡོད་རེད། དེ་ནས་ག་རེ་ཟེར་ཁོ་ཚོས་ཡིག་ཚགས་རྦད་དེ་ཕྱོགས་བསྡུས་བྱས་ཏེ་ཀྱོག་ཀམ་པའིལ་བྱེད་ཀྱི་རེད་བ། ཀམ་པའིལ་བྱས་ཏེ་ཀྱོག་གི་དེབ་དང་པོ་གཉིས་པ་གཉིས་འདུག་རེད་བ། དེབ་དང་པོ་དང་གཉིས་པ་གཉིས་ནང་ལོགས་ནས་བརྒྱ་ཆ་8་8་བྱས་ནས་རེད་བ། བརྒྱ་ཆ་16་ཆགས་ཏེ། མཐའ་མ་དེ་ཝི་ཀི་པི་ཌི་ཡ་ནས་བཏོན་ལས་འོ་རེད་བ། བརྒྱ་ཆ་3་བྱས། ད་དེ་ཚོའི་ནང་ལོགས་ལ་ག་ཚོད་ཡོད་བཞག་རྒྱུ་དེ་ཅེཊ་ཇི་པི་ཊི་ནང་ལོགས་སླེབས་ཀྱི་ཡོད་རེད་མ་གཏོགས་གྱུར་པའི་ཅེཊ་ཇི་པི་ཊི་གི་ཡི་གེ་གསར་པ་རྩ་བ་ཉིད་ནས་བཟོ་གི་ཡོད་མ་རེད། ད་ང་རང་ཚོས་ག་རེ་ཟེར་དགོས་རེད། ཨེ་ཨའི་ཟེར་དུས་ཙམ་པ་ལ་མིས་བཟོས་གནམ་གྲུ་མི་གིས་བཟོས་བཞག་རྒྱུ་དེ་འདྲ་རེད་བ། ད་འདི་དཔེར་ན་ཅེཊ་ཇི་པི་ཊི་ཁོ་རང་གི་ང་ཚོས་ཕུལ་ཕོམ་བྱེད་རེད་བ། ཇི་པི་ཊི་ཟེར་དུས་ཙམ་པ་ལ་ཕར་ཡི་གེ་བསྡུས་ཡིག་རེད་བ། ཇི་པི་ཊི་རེད། ད་ཇི་པི་ཊི་དེ་མར་རིང་པོ་བཟོས་པ་ཡིན་པ་ནི་རེད་བ། ཡི་གེ་གང་ཚང་མ་ནང་ལོགས་ཀྱི་མདོ་དོན་དེ་མར་འགྲེལ་བཤད་བརྒྱབ་པ་ནི། Generative Pre-trained Transformer ཟེར་གྱི་ཡོད་རེད་བ། པི་རི་ཊེན་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་བྱས་ནས་ཞུས་པ་ཡིན་པ་ནི། དེ་སྔོན་ལ་ད་གིན་ནོར་བདེ་ལགས་ངས་ང་རང་ངོ་སྤྲོད་གནང་དུས་ཙམ་པ་ལ་རེད་བ། ང་རང་ངོ་སྤྲོད་གནང་དུས་ཙམ་པ་ལ་ད་ལྟའི་ཨ་ནི་ག་རེ་ཟེར་དགོས་རེད། གཞན་པ་ད་ལྟའི་ག་རེ་ཟེར་དགོས་རེད། ཨེ་ཨའི་ཨོབ་དེ་ཨེ་ཨའི་དང་དེ་འདྲའི་སྒང་ལ་ལས་ཀ་བྱས་བཞག་རྒྱུ་དེ་ངོ་སྤྲོད་གནང་སོང་། དཔེར་ན་ཆ་བཞག་པ་ཡིན་ན། ངས་2021་དང་22་བར་ལ་ཡིན་པ་ཡིན་ན་ནི་མའི་ཀྲོ་སོཕ་དང་མཉམ་དུ་ད་ལྟའི་དེ་ག་རེ་ཨེ་ཨའི་ཟེར་གྱི་རེད་བ། ཨེ་ཨའི་དང་འབྲེལ་བའི་ལས་ཀ་བྱས་པ་རེད། ད་ག་ནང་བཞིན་ཕེ་སི་བུག་དང་མཉམ་དུ་ལས་ཀ་དེ་ཅིག་བྱས་པ་རེད། ད་དེ་ཚོའི་ནང་ལོགས་ལ་ཁོང་ཚོ་གིས་ག་རེ་ཊེ་ནིང་སྤྲད་ཀྱི་ཡོད་རེད་ཟེར་ནས་ཞུས་པ་ན། ཊེག་སི་ཊི་རི་ཀོག་ནི་ཤན། ག་རེ་ཟེར་བ། ཊེག་སི་ཊི་རི་ཀོག་ནི་ཤན་ཟེར་བ། ཊེག་སི་ཊི་ང་ཚོས་ཊེག་སི་ཊི་ཡིག་ངོས་འཛིན་བྱེད་ཡ་རེད་བ། ཡིག་ངོས་འཛིན་བྱེད་ཡ། ཡིག་ངོ་ཤེས་བྱེད་ཡ་རེད། ད་ག་ནང་བཞིན་རི་མོ་པར་སྒང་ཡོད་བཞག་རྒྱུ་ཡིག་ངོས་འཛིན་བྱེད་ཡ་རེད། པར་སྒང་ཡོད་བཞག་རྒྱུ་མིའི་གདོང་ངོས་འཛིན་བྱེད་ཡ་རེད། དེ་འདྲའི་ལ་སོགས་པ་མང་པོ་ཞེ་པོ་ཅིག་ལས་ཀའི་ནང་སླེབས་བསྡད་ཡོད། ད་ལྷག་པར་དུ་ངེད་ཀྱི་ཚན་ཁག་འདི་བོད་ཡིག་ཚན་ཁག་ཡིན་དུས་ཙམ་པ་ལ། དཔེར་ན་སྒྲ་ནས་ཡི་གེ་ངོས་འཛིན་བྱེད་ཡ་རེད། དཔེར་ན་ཁ་ནས་བཤད་བཞག་རྒྱུ་དེ་ང་ཚོ་ཡིན་པ་ན་འདི་ལ་འདི་ཟེར་ཡོད་རེད་བ། ག་རེ་ཟེར། ཊེ་རན་སི་ཀི་རིབ་ཤན་ཟེར་ཡོད་རེད་བ། ཊེ་རན་སི་ཀི་རིབ་ཤན་བོད་ཡིག་ནང་ད་ལྟ་ཡིན་པ་ཡང་ཕབ་སྒྱུར་བྱེད་ཀྱི་ཡོད་རེད་བ། སྒྲ་ཕབ་བྱས་ཡོང་དུས་ཙམ་པ་ལ་ཕབ་སྒྱུར་འདིའི་ནང་ལོགས་ཡིན་པ་ན་ད་ལྟ་བོད་ཡིག་ནང་ལས་ཀ་བྱེད་མཁན་ཡོད་མ་རེད། མེད་དུས་ཙམ་པ་ལ་ཁ་ནས་བཤད་བཞག་རྒྱུ་དེ་ཕ་གིའི་ནང་ལ་ཕབ་ཐུབ་ཀྱི་ཡོད་མ་རེད། ཨིན་ཇི་ཡིན་ན་ཕབ་ཐུབ་ཟིན་ནས་ཕབ་ཐུབ་ཀྱི་འདུག་བ། ང་ཚོས་སབ་ཊའི་ཊལ་འོག་ནས་ཐོན་ཡོང་ཐོན་ཐུབ་ཀྱི་འདུག་བ། འོ་འདི་ལ་སོགས་པ་ཅིག་འདི་ཚོ་ཚང་མ་ཁ་ཤས་པི་རི་ཊེན་ཟེར་དང་སྔོན་ནས་སྦྱོང་བརྡར་སྤྲད་དགོས་ར། སྔོན་ནས་སྦྱོང་བརྡར་སྤྲད་ལ་ཁོ་ཚོས་འདི་གི་ཡིག་ཚགས་མང་པོ་ཞེ་པོ་ཅིག་སྒང་འགྲོ་སོང་བཏང་དགོས་ར། ཁོ་ཚོས་འགྲོ་སོང་ཁ་མེད་ན་མེད་བཏང་ནས་མཐའ་མ་དེ་ལ་མཛོད་ཁང་གཅིག་བཟོས། འདི་ནང་ལ་རྒྱག་དགོས་ར། མཛོད་ཁང་གཅིག་འདི་ནང་ལ་བླུགས། དེ་ལ་ད་འདི་ནང་བྲིས་ཡོང་དུས་ཡི་གེ་འོག་ལ་བྲིས་ཡོང་དུས་ཙམ་པ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི། རེད་བ། བཀྲ་ཤིས་བདེ་ལེགས་ཅེས་བྲིས་པ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་དེ་ཁོ་ཚོའི་མཛོད་ཁང་ནང་འདུག་མི་འདུག་ལྟ་ན་ཁོ་ཚོས་ཕར་བཙལ་གྱི་རེད་མ་གཏོགས། བཀྲ་ཤིས་བདེ་ལེགས་ལབ་དུས་ཙམ་པ་ལ་ཟུར་ནས་ག་གོ་ཅིག་ག་གོ་ཅིག་མེད་པ་ཅིག་ཐོབ་ཏུ་གང་ལ་སླེབས་བསྡད་ཡ་དེ་འདྲའི་ག་གོ་ཅིག་ཡོད་མ་རེད། འོ་འདི་ཡིན་དུས་ཙམ་པ་ལ། རིམ་པས་འདི་ནང་ལོགས་ལ་བོད་ཡིག་ག་ཚོད་ཅིག་མང་ང་ཅིག་ཁོ་ཚོའི་མཛོད་ཁང་ནང་སླེབས་ཐུབ་པ་དེ་ཙམ་གྱིས་ལས་ཀ་བྱེད་ཀྱི་རེད་མ་གཏོགས། ཁོ་ཚོའི་མཛོད་ཁང་ནང་བོད་ཡིག་མ་སླེབས་པ་ཡིན་པ་ཡིན་ན་ནི་ག་གོ་ཅིག་ལས་ཀ་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་འོ་འདི་འདྲ་ཅིག་ཞུ་ཡ་རེད་ཤག་ལགས། དེ་འདྲ་ཡིན་ན་ད་ལྟ་ཅེཊ་ཇི་པི་ཊི་གི་ད་ལྟ་ཅེཊ་བོཊ་ལབ་ར། ད་རྨང་གཞི་དེ་ལ་ང་ཚོ་མི་གཅིག་གིས་མ་ཤིན་ལབ་ར་འཕྲུལ་རིག་ཞིག་མཉམ་དུ་སྐད་བཤད་དུས་ཙམ་པ། ཁོ་རང་གིས་ཅེཊ་ཇི་པི་ཊི་གི་གནས་ཚུལ་ཉར་ཚགས་བྱས་པ་མ་ཚད། གནས་ཚུལ་ཡི་རག་སྐྱོར་དེ་ཚུར་སྤྲད་པ་མ་ཚད། ཁོ་རང་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་དཔྱད་ཞིབ་བྱས། ཚུར་ལན་སྐྱོན་གྱི་རེད་གསུང་གི་འདུག་སྔོན་མ་ད་ལྟ་རི་སར་ཆི་བྱེད་དུས་ངེད་ཀྱིས་ཞིབ་འཇུག་བྱེད་དུས་ཙམ་པ་ཀོ་ལམ་བྷས་2015་ལོ་ལ་ཨ་རི་ལ་ཕེབས་དོན་སྐོར་ལ་གསུངས་དང་ལབ་ནས་ཅིག་དྲིས་དུས་ཙམ་པ་ཁོ་རང་གིས་ལན་ཚུར་གྱི་འདུག་2015་ལ་ད་ཀོ་ལམ་བྷས་ད་ད་ལྟ་ད་བཞུགས་ཡོད་མ་རེད། གལ་སྲིད་བཞུགས་པའི་དབང་དུ་བཏང་ཡིན་ན་ཁོ་རང་གི་དུས་འགྱུར་དང་དེ་འདྲའི་སྐོར་ལ་ཧང་སང་གི་རེད་འགྲོ་ཚུར་ལན་རྒྱག་འདུག་དེ་བྱེད་དུས་ཙམ་པ་གུ་གལ་འདྲ་བོ་ཡིན་ན་ད་ལྟ་བར་དུ་མི་གཅིག་རེ་གཉིས་རེ་གི་གནས་ཚུལ་ཆ་ཚང་ཉར་ཚགས་བྱས་ཡོད་རེད་བ། ཁོ་རང་ལ་རྙེད་ནས་ཡོད་པ་བྱས། ཨ་ནི་འདི་གི་གུ་གལ་གི་འདི་མཐུན་འགྱུར་འདི་ཅེཊ་ཇི་པི་ཊི་ནང་བཞིན་མཐུན་འགྱུར་འདི་ག་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད་པས། གུ་གལ་ལ་ཅེཊ་ཇི་པི་ཊི་འདི་ཨ་ནི་ཁ་ལོ་ཅེ་ལེན་ཇི་ལབ་དགོས་རེད། ཁྱད་པར། ཡང་ཁྱད་པར་ཁོ་གཉིས་བར་གྱི་ཁྱད་པར་རུ་ག་རེ་ག་འདྲ་རུ་ཤོད་རེད། ད་འདི་ད་ལྟའི་གི་ག་རེ་ཟེར་ཨེ་ཨའི་འདི་བྱེད་སྟངས་ད་ལྟ་ཨེ་ལོན་མཱསྐ་གིས་གསུང་གི་འདུག་ར། ཨེ་ལོན་མཱསྐ་གིས་ག་རེ་ཟེར་ན་ཨེ་ཨའི་འདི་ནིའུ་ཀི་ལི་ཡར་ཞེད་སྣང་ཚ་ཡ་རེད་ཟེར་བ། ཨེ་ཨའི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཟེར་བ་ར། མིས་བཟོས་གནམ་རིག་འདི་གིས་རྦད་ཁོ་རང་ཞེ་པོ་ཅིག་འཕོ་འགྱུར་བཏང་གི་རེད། མ་འོངས་པ་ཡིན་པ་ཡིན་ན་ནི། དཔེར་ན་ད་ལྟ་ཅེཊ་ཇི་པི་ཊི་ཁོ་རང་ཆ་བཞག་པ་ཡིན་པ་ཡིན་ན་ནི། ཅེཊ་ཇི་པི་ཊི་གི་ཉེ་ཆར་གྱི་གནས་ཚུལ་རེད་བ། ཉེ་ཆར་གྱི་གནས་ཚུལ་འདྲ་ཆ་བཞག་པ་ཡིན་པ་ཡིན་ན། གུ་གལ་གྱི་ཀམ་པ་ནི་ཁོ་རང་ནང་ལོགས་ལས་ཀ་བཙལ་ག་འགྲོ་གི་རེད་བ། ང་ཚོའི་ཇོབ་ཨིན་ཊར་བིའུ་ཟེར་རེད་བ། ལས་འཚོལ་བཅར་འདྲི་རེད་བ། ལས་འཚོལ་བཅར་འདྲི་གི་དྲི་བ་དེ་གའི་ཚང་མ་ཅེཊ་ཇི་པི་ཊི་གིས་ལོན་བསྡད་ཡག་གི་གནད་དོན་ཅིག་རེད་ཤག་ད་ནང་བཞིན་ཨ་རི་གི་US Medical Licensing Exam ཟེར་རེད་བ། ཨ་རི་ནང་ལོགས་ལ་ད་ཅིག་གི་ཌོག་ཊར་གི་སྨན་པའི་ཨ་ནི་ལག་ཁྱེར་ལེན་ཡག་གི་ཡིག་ཚད་དེ་ཚོ་ཡིན་པ་ཡིན་ན་ཅེཊ་ཇི་པི་ཊི་གིས་ལོན་བསྡད་ཡག་གི་གནས་ཚུལ་རེད་ཤག་ད་ཡིན་པ་ཡིན་ན་ལས་ཅེཊ་ཇི་པི་ཊི་གིས་ད་ལྟའི་རྒྱ་གར་གྱི་གཞུང་གི་དཔོན་རྒྱུགས་བཏང་ཡག་ཡིག་ཚད་ཡོད་རེད་བ། ཡུ་པི་ཨེས་སི་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཁོང་ཚོ་གི་ཡུ་པི་ཨེས་སི་གི་ད་ལྟའི་པི་རི་ལིམ་སི་ཟེར་བ་སྔོན་འགྲོའི་ཡིག་ཚད་དེ་ལོན་མ་ཐུབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི། ད་དེ་ཚོ་ནང་ལོགས་ལ་ཁྱད་པར་འདྲ་མི་འདུག་བ། དེ་འདྲས་རེད་བ། ད་ChatGPT་ཁོ་རང་གི་ཁྱད་ཆོས་ཟེར་ན་འོ་འདི་བྱས། ད་ChatGPT་གི་ད་ལེགས་པའི་ཆ་ད་ཁོ་རང་ད་ཧང་སང་མང་པོ་ཡོད་རེད་པ། ད་འདི་གོང་དུ་གསུངས་སོང་། ག་ནོར་བུ་ལགས་ཀྱིས་ཕར་དྲི་བ་བཏང་པ་ཡིན་ན་ཚུར་ལན་དམིགས་བསལ་དེ་འདྲ་རྒྱག་ཡ་ཡོད་རྒྱུ་ཞིག་རེད་པ། ད་ང་རང་ཚོས་འདི་བསམ་བློ་བཏང་ན་འགྲིག་གི་ཡོད་རེད། ང་ཚོས་ཕ་གིའི་AI་ཟེར་ཡ་དེ་ང་ཚོས་ནམ་རྒྱུན་དེབ་ཀློག་རེད་པ། ངག་སྐྱོར་དང་བློ་འཛིན་བྱེད་མང་པོ་ཞིག་སྦྱང་གི་ཡོད་རེད་པ། སློབ་སྦྱོང་། ད་ང་ཚོའི་ཀླད་པས་ག་རེ་བེད་སྤྱོད། དཔེར་ན་ང་ལ་དྲི་བ་བཏང་པ་ཡིན་པ་ཡིན་ན་ནི་རེད་པ། འདིའི་རི་མོ་འདིའི་གི་ག་རེ་མཚོན་དོན་ག་རེ་བྱས་ནས་དྲི་བ་བཏང་པ་ཡིན་པ་ཡིན་ན་ནི་ད་ངའི་ཀླད་པའི་ནང་ཡོད་ཤག་རྒྱུ་དེ་ངས་ལན་རྒྱག་ཐུབ་ཀྱི་རེད་མ་གཏོགས་མེད་རྒྱུ་དེ་ངས་ལན་རྒྱག་ཐུབ་ཀྱི་མ་རེད་པ། རེད་པ་ལ། རེད། དཔེར་ན་ངའི་ཀླད་པའི་ནང་ཁྱོད་མེད་རྒྱུ་ཅིག་ང་ལ་ད་དུང་དྲི་བ་བཏང་པ་ཡིན་པ་ཡིན་ན་ནི་ངས་ཧ་གོ་གི་མེད་ལབ་ཡོད་རེད་མ་གཏོགས་དེ་ག་ལབ་དགོས་རེད། ལན་རྒྱག་ཐུབ་ཀྱི་མ་རེད། ChatGPT་གི་ད་ལྟ་རང་ད་ག་རང་འདུག་ཟེར་ལན་རྒྱག་གི། དཔེར་ན་ཆ་བཞག་པ་ཡིན་པ་ནི་ChatGPT་ནང་ལོགས་ལ་ངས་སོ་སོའི་མིང་བྲིས་ནས་བལྟ་ཡིན་པ་ཡ། སོ་སོའི་མིང་བྲིས་ནས་བལྟ་ཡིན་དུས་ཙམ་པ་ལ་མི་དེ་འདྲས་མི་འདུག་ང་ཚོའི་ཡིག་ཚང་ནང་མི་དེ་འདྲས་མི་འདུག་ཟེར་ལན་རྒྱག་གི་འདུག་འོ་འདི་འདྲས་རེད། འོ་འདི་བྱས་རེད་པ། ད་ནི་Google་དང་ཁོ་གཉིས་བར་ལ་བསྡུར་བ་ཡིན་པ་ཡིན་ན་ནི། Google་འདི་གི Google་གི་སྒྲོམ་གཞི་དང་ChatGPT་གི་སྒྲོམ་གཞི་རྦད་ཁོ་རང་ལོགས་ཀ་ཆགས་བསྡད་ཡོད། Google་གི་སྒྲོམ་གཞི་དེ་ཡིན་པ་ཡིན་ན་ནི་crawling་ཟེར་གྱི་རེད་པ། ང་རང་ཚོས་crawling་ཟེར་དུས་ཙམ་པ་ལ་དྲ་རྒྱའི་སྒང་སྤྱིར་བཏང་ང་ཚོས་crawl་ཟེར་དུས་ཙམ་པ་ལ་གོམ་པ་བསྐོར་ཟེར་གྱི་རེད་པ། ང་རང་ཚོས་རྐང་ལག་བཞི་ཀ་བཙུགས་ནས་སྤུ་གུ་གོམ་པ་བསྐོར་འགྲོ་གི་ཡ། འོ་འདི་ཚིག་ད་ག་རང་རེད། དབྱིན་ཇི་ནང་ལོགས་ལ། ད་འདི་computer་ཚིག་ནང་ལོགས་ལ་crawl་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་Google་གིས་ག་རེ་crawl་བྱེད་ཀྱི་ཡོད་རེད་ཅེས་ཞུས་པ་ཡིན་པ་ན། དྲ་རྒྱའི་སྒང་ལ་ཡོད་བཞག་རྒྱུ་གི་ད་ང་ཚོས་internet་དང་བཙལ་གྱི་རེད་པ། དྲ་རྒྱའི་སྒང་ལ་བཙལ་ཡོང་དུས་ཙམ་པ་ལ་དྲ་ཚིགས་ཁ་མེད་ན་མེད་ཡོད་རེད་པ། ད་ས་ཡ་ས་ཡ་ཁོ་ར་ཡོད་རེད་པ། དྲ་ཚིགས། དྲ་ཚིགས་སྒང་ལ་ཡོད་བཞག་རྒྱུ་གི་གནས་ཚུལ་རེད། ད་ག་ནང་བཞིན་པར་རིས་རེད། ད་ག་ནང་བཞིན་གྱི་བརྙན་པར་བརྙན་ཐུང་རེད། ཨ་ནི་གཅིག་གི་འདྲ་མི་འདྲ་ག་རེ་ཟེར་བ་རི་མོ་འདྲ་མི་འདྲ་ཡོད་བཞག་རྒྱུ་འདི་གམ་ཚུར་རྡོག་རྡོག་བཟོས་ནས་Google་གིས་རྩད་གཅོད་བཏང་ནས་སྤྲད་ཡོང་གི་རེད་མ་གཏོགས་སྐྱོ་བའི་Google་གིས་གསར་པ་ག་དགོས་ཅིག་འདི་ནང་ལོགས་ལ་ག་རེ་ཟེར་བ་རེད་AI་ནང་བཞིན་རེད་པ། མིས་བཟོས་རྣམ་རིག་ནང་བཞིན་བྱས་དམིགས་བསལ་དེ་འདྲའི་བེད་སྤྱོད་བཏང་ནས་ག་རེ་ཟེར་བ་རེད་འདི་ཅིག་ཚུར་ང་རང་ཚོར་ཚུར་མཁོ་སྤྲོད་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་གཉིས་ཀྱི་བར་ལ་རྗེས་ལ་ད་ChatGPT་གིས་Google་ལ་གནོད་སྐྱེལ་ཐུབ་རེད་པ། Google་ལ་རྗེས་ལ་དཀའ་ངལ་འཕྲད་ཀྱི་རེད་པ། དེ་འདྲའི་དྲི་བ་ད་ལྟ་བཏང་གནང་སོང་། འདི་ཡིན་པ་ཡིན་ན་ནི་ད་ལྟ་ནས་ཕར་ཕྱིན་ར་ལོ་བཞི་ལྔ་ཙམ་ར་དེ་འདྲའི་ནང་ལ་དམིགས་བསལ་ག་དགོས་ཅིག་འགུལ་སྐྱོད་བཏང་ཐུབ་རེད་བསམ་མི་འདུག་རེད་པ། ག་ཅི་ལབ་ན་ཁོ་གཉིས་ཁ་ཕྱོགས་དེ་ལོགས་ཀ་ཆགས་བསྡད་ཡོད་རེད་ད། འོ་འདི་རེད། Google་ཡིན་པ་ནི་search engine་རང་རེད། ChatGPT་ཡིན་ན་chatbot་རེད་པ། དེ་ཡིན་དུས་ཙམ་པ་ལ་རྦད་ཁོ་ར་ལོགས་ཀ་ཆགས་བསྡད་ཡོད་རེད་ཁོ་གཉིས། ད་ལྟ་རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་དེ་རེད། ད་ལྟ་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་དེ་རྟ་མགྲིན་ཚེ་བརྟན་ལགས་རེད། དེ་འདྲ་ཡིན་ན་ད་ལྟ་ChatGPT་4་ལ་ནི་ཐོན་འདུག་ཁ་སང་རང་ཏ་རིག་ཉི་མ་གསུམ་ཉི་མ་བཞིའི་སྔོན་ལ་སྤྱི་ཟླ་3་པའི་ཏ་རིག་14་ལ་ར། ChatGPT་4་འདི་གི་ཚིག་གཅིག་པོ་ཚིག་ཉར་ཚགས་དང་ངོ་ཤེས་པ་མ་ཚད་ད་ལྟ་པར་རིས་འདི་ཚོའི་ངོ་ཤེས་ནས་ཨ་ནི་ཞིབ་འཇུག་བྱས། མི་གིས་བཟོས་རྒྱུ་ཡིན་ཙང་ཨ་ནི་bias་ཆགས་ཀྱི་འདུག་དེ་འདྲས་ཡོད་ན། རེད་རེད་རེད། ད་འདི་ང་རང་ཚོའི་ད་ག་སོགས་རེད། འཕྲུལ་ཆས་གསར་པ་བཟོ་གི་ཡོད་པ་ཡིན་པ་ཡིན་ན། ལག་རྩལ་གསར་པ་བཟོ་གི་ཡོད་པ་ཡིན་པ་ཡིན་ན་རེད། ད་དཔེར་ན་ད་ལྟའི་དུས་ཚོད་ཡིན་པ་ཡིན་ན་ཐོན་ཟོག་ཟེར་གྱི་རེད་པ། ད་ང་ཚོའི་དྲ་རྒྱ་དང་འབྲེལ་བ་ཡོད་རྒྱུ་ཐོན་ཟོག་ཆགས་ཀྱི་ཡོད་རེད་པ། product་རེད་པ། product་གཅིག་གསར་པ་བཟོས་ཡོང་དུས་ཙམ་པ་ལ། དཔེར་ན་མེ་མདའ་ཡིན་པ་ཡིན་ན་རེད་པ། ཕྱོགས་གཅིག་ནས་ང་ཚོས་མེ་མདའ་དེ་གི་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད་པ། ཡག་ག་བྱས་ནས་བེད་སྤྱོད་བཏང་བ་ན་སོ་སོ་སྲུང་སྐྱོབ་བྱེད་ཡ་ཕན་ཐོགས་རེད། སྡུག་ག་བྱས་ནས་བེད་སྤྱོད་བཏང་བ་ཡིན་ན་ཕར་ཕྱོགས་དེ་བསད་ཡ་བེད་སྤྱོད་བཏང་ཐུབ་ས། ཕར་ཕྱོགས་དེ་བསད་ཡ་ལ་བེད་སྤྱོད་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཕྱོགས་གཉིས་ཀ་ཡོང་གི་རེད་བསམ་གི། དེ་ཡིན་དུས་ཙམ་ཁ་སོར་ད་ར་ད་ཕྱོགས་གཉིས་ཀ་ཡོང་གི་ཡོད་རེད། ཡག་ག་དང་སྡུག་ག་གཉིས་ཆ་སླེབས་བསྡད་ཀྱི་ཡོད་རེད་ལ། ཨ་ནི་ང་ཚོའི་གི་དེ་ལ་ད་བཀག་ཡ་ལ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། དཔེ་བྱས་ན་དྲ་རྒྱ་གི་བདེ་འཇགས་དང་ཚན་རིག་གི་སྤྱི་ཚོགས་ནང་ལོགས་ལ་ཁོང་ཚོས་གི་ChatGPT་བེད་སྤྱོད་བཏང་མ་ཐུབ་མ་ཆོག་ཡ་གི་འདི་འདྲས་བཟོས་འདུག་ཨ། འདི་མ་ཚད་ཨ་ནི་མི་ཁ་ཤས་ཀྱིས་ད་ལྟ་ChatGPT་ཁྱེད་རང་ད་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་རི་རྒྱ་གར་གྱི་UPSC་ཡིག་ཚད་འདི་ཚོ་ཡོང་གི་མི་འདུག་ཟེར་ནས་ཨ་རིའི་ནང་ལོགས་ལ་ཁོང་ཚོས་ཀྱི་ད་ལྟ་ཡིག་ཚད་འདི་ཚོ་མཐའ་འཁྱོལ་བ་མ་ཚད་ཨ་ནི་B level, C level་རག་འདུག་ཨ། Wharton University་དང་Minnesota University་དེ་འདྲས་ལ། དེ་བྱེད་དུས་མི་གི་རྐུ་བཤུ་བྱས་དང་དྲ་རྒྱ་བདེ་འཇགས་དང་དེ་འདྲས་ལ་འགོག་རྐྱེན་བྱེད་ཀྱི་ཡོད་ན། ChatGPT་གི་artificial intelligence་དེ་གི་མི་དེ་ད་བེད་སྤྱོད་མེད་པ་འདྲ་བོ་བཟོ་གི་ཡོད་ན། མིའི་ལས་ཀ་ཚང་མ་ཤོར་འགྲོ་ཡ་དེ་འདྲས་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ད་ཆགས་ཀྱི་མ་རེད་བསམ་གི། དཔེར་ན་ཆ་བཞག་པ་ཡིན་པ་ན་ད་ལྟ་གོང་དུ་ཞུས་རྒྱུ་ནང་བཞིན་རེད་པ། ནོར་བདེ་ལགས་ཀྱིས་གསུངས་ཚར་འདི་Google་གི་interview་རེད། ད་ག་ནང་བཞིན་ཨ་རི་གི་ག་རེ་ཟེར་དགོས་རེད། Medical Licensing Exam་ཟེར་བ་དེ་ཚོའི་ནང་ལོགས་ཡིན་པ་ཡིན་ན་ནི་ChatGPT་གི་ཡིག་ཚད་ལོན་ཐུབ་འདུག་བ། ཡིན་པ་ཡིན་ན་ནི་UPSC་ཡིག་ཚད་ལོན་མ་ཐུབ་ཡ་གི་རྒྱུ་མཚན་དེ་ག་རེ་རེད་ཅེས་ཞུས་པ་ཡིན་པ་ཡིན་ན་ནི་UPSC་ཁོ་རང་གི་ད་main་ད་གཡུག་ཞུ་བ། main་ད་གཙོ་བོ་ཡིག་ཚད་གཙོ་བོ་དེ་ད་གཡུག་ཞུ་ད་སྔོན་འགྲོའི་ཡིག་ཚད་དེ་ལོན་ཐུབ་ཀྱི་ཡོད་མ་རེད། ག་རེ་ཅེས་ཞུས་པ་ཡིན་པ་ཡིན་ན། སྔོན་འགྲོ་UPSC་ཡིག་ཚད་དེ་ད་འཛམ་བུ་གླིང་ནང་ལོགས་ལ་ཁོ་རང་སྐད་གྲགས་ཡོད་བསྡད་རྒྱུ་ཡིག་ཚད་ཅིག་ཆགས་ཀྱི་ཡོད་རེད་པ། ད་དཔེར་ན་འདི་ཆེད་སྦྱོང་བྱེད་ཡ་ད་ཅིག་ཟུར་ལ་ཨ་ནི་ཟུར་ཁྲིད་ལ་ཁོ་རང་ཡིན་པ་ཡིན་ན་ལ་རྒྱ་གར་སྒོར་མོ་ འབུམ་མང་པོ་འགྲོ་སོང་བཏང་ནས་སློབ་སྦྱོང་བྱེད་མཁན་རེད་དེ། ལོ་གཅིག་ལ་ས་ཡ་ས་ཡ་དེ་འདྲ་སླེབས་བསྡད་ཡག་གནད་དོན་དེ་འདྲ་རེད། ད་འདི་ཚོའི་དྲི་བ་འདི་ནང་ལོགས་ལ། UPSC དྲི་བ་ནང་ལོགས་ལ་ཡིན་པ་ཡིན་ན་ནི་ཀླད་པ་ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བཏང་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས་ནས་ག་རེ་ཟེར་དགོས་རེད། དཔེར་ན་གུ་གལ་གྱི་ཡིག་ཚད་རེད། ད་ག་ནང་བཞིན་གྱི་ཨེམ་ཆི་གི་ཡིག་ཚད་བཏང་གི་འདུག་བ། དེ་ཚོ་ཡིན་པ་ཡིན་ན་ནི་ཊེག་སི་བུག་ཅིག་གཞི་བཞག་ནས་ག་རེ་ཟེར་དགོས་རེད། ལན་རྒྱབ་ཐུབ་ཡ་ཡོད་རྒྱུ་གནད་དོན་ཞིག་རེད་བ། དེ་ཡིན་དུས་ང་ཚོས་ཡག་པོ་བྱས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ནི་ཁོ་རང་ཚོའི་ད་ལྟའི་ཡིག་མཛོད་ཡོད་རེད་བ། ཅེཊ་GPT གི་ཊེ་ནིང་ཌེ་ཊ་སེན་ཊར་ཡོད་རེད་བ། ཊེ་ནིང་ཌེ་ཊ་སེན་ཊར་ནང་ལོགས་ལ་ཡོད་བསྡད་རྒྱུ་དེ་ཡིན་པ་ཡིན་ན་ནི་དེབ་དེ་ཚོ་ཚང་མ་ཡོད་བསྡད་དུས་ལན་ཡག་པོ་ཞེ་པོ་ཅིག་རྒྱབ་ཐུབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་UPSC ནང་ལོགས་ལ་ཡིན་པ་ཡིན་ན་དྲི་བ་འདྲ་མ་འདྲ་མང་པོ་ཞེ་པོ་སླེབས་ཡོང་གི་རེད། ལྷག་པར་དུ་ཡིན་པ་ཡིན་ན་ད་གིན་ནོར་བདེ་ལགས་གསུངས་བཞག་རྒྱུ་དེ། སྒོ་ནས་དྲན་གསོ་ཞུས་པ་ཡིན་པ་ཡིན་ན་ནི། ད་ལྟའི་21གི་སྔོན་གྱི་གནས་ཚུལ་ཡིན་པ་ཡིན་ན་སླེབས་བསྡད་ཀྱི་འདུག་ཟེར་འགྲོ། ད་2020UPSC ནང་ལོགས་ལ་ཡིན་པ་ཡིན་ན་ནི་དེ་རིང་ཞོགས་ཀས་ག་རེ་བྱུང་ཡོད་མེད་སྒང་ལ་དྲི་བ་སླེབས་ཡོང་གི་ཡོད་རེད། འཛམ་གླིང་གི་ཆབ་སྲིད་སྒང་ལ་འཕོ་འགྱུར་ག་རེ་བྱུང་ཡོད་མེད་རེད་བ། དེ་འདྲའི་སླེབས་དུས་ཙམ་པ་ཁོས་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ལན་རྒྱག་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ཨ་ནི་རྒྱལ་ཁབ་འདི་དང་འདི་བར་རྙོག་དྲ་འདི་བྱུང་གི་འདུག་རེད་བ། ཁྱེད་རང་གིས་བལྟས་ན་འདི་ལ་བསམ་ག་འདྲས་བྱས་ནས་ཨ་ནི་ག་རེ་ཟེར་བ་ལྟ་ཚུལ་ག་འདྲས་ཡོང་ས་རེད། འདི་བྱས་པ་ཡིན་ན་སུ་ལ་ཁེ་བཟང་རག་རེད། སུ་ལ་གྱོང་རག་གི་འདུག་བྱས་ནས་དྲི་བ་བཏང་ཡོང་དུས་ཙམ་པ་ལ། མི་གཅིག་གིས་སློབ་སྦྱོང་བྱས་བཞག་རྒྱུ་རིག་པ་ཅིག་ཡོད་པ་ཡིན་པ་ཡིན་ན་ནི་དེ་ལ་ལན་རྒྱབ་ཐུབ་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཁོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཡིན་དུས་ཙམ་པ་ལ་ཁོའི་ཕ་གིའི་དེབ་ནང་ལ་ཡོད་བཞག་རྒྱུ་དེ་ལས་ལྷག་ག་ཅིག་དེབ་ནང་ལ་ཡོད་བཞག་རྒྱུ་དེ་མ་གཏོགས་དེ་ལས་ལྷག་ག་ཅིག་ཁོས་རྣམ་དཔྱོད་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་མེད་དུས་ཙམ་པ་ལ་འདི་གིས་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་ལན་ཤུགས་ཆེན་པོ་ཅིག་གསལ་པོ་ཅིག་སྟོན་གྱི་ཡོད་རེད་བསམ་གི། དཔེར་ན་མི་རི་པི་ལེ་སི་བྱེད་སྲིད་འདུག་མི་གཡུག་ནས་ད་རྦད་ལས་ཀ་གང་ཚང་ཨོ་པན་AI གི་རྦད་ཨོ་པན AI ཟེར་གྱི་འདུག AI གི་ལན་འགྲོ་གི་རེད་ཟེར་བ། མིས་བཟོས་རྣམ་རིག་གི་ལན་འགྲོ་གི་རེད་ཟེར་དེ་འདྲ་ཆགས་ཀྱི་རེད་བསམ་གྱི་མི་འདུག་ད་ཡིན་པ་ཡིན་ན་ལས་ག་རེ་ཟེར་དགོས་རེད། ལས་ཀའི་ཁྱབ་ཁོངས་མང་པོ་ཞེ་པོ་ཅིག་ནང་ལོགས་ལ་འདི་ག་རེ་ཟེར་དགོས་རེད། AI གི་ད་ཤུགས་ཆེན་པོ་ཞེ་པོ་ཅིག་འཕོ་འགྱུར་འགྲོ་ཐུབ་པ་འདི་ད་དངོས་ཡོད་གནས་ཚུལ་ཆགས་ཀྱི་རེད་བསམ་གྱི། ད་ལྟ་རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་དེ་རེད། ད་ལྟ་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་དེ་རྟ་མགྲིན་ཚེ་བརྟན་ལགས་རེད། རྟ་མགྲིན་ཚེ་བརྟན་ལགས། མུ་མཐུད་ནས་ཁྱེད་རང་ལ་བཀའ་འདྲི་ཞུ་ཡ་ལ། ChatGPT མིན་པ་གཞན་དག AI Artificial Intelligence གི་དྲ་བ་དེ་འདྲ་ག་འདྲ་ཡོད་ན། ད་གཞན་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི་ང་རང་ཚོས་ད་དེབ་ཀློག་ཡ་དགའ་པོ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ནི་རེད་བ། Talk to Books ཅན། Talk to Books ཅན་བྲིས་པ་ཡིན་པ་ཡིན་ན་ནི་སླེབས་ཡོད་རེད། ག་རེ་ཟེར་དགོས་རེད། ཁོ་རང་ཚོའི་དེ་ཡོད་རེད། ད་ལྟའི AI གི་དྲ་ཚིགས་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་པར་རྙིང་པ་དེ་འདྲ་པར་གསར་པ་བཟོ་ཡ་རེད། ལྷག་པར་དུ་པར་གྱི་སྤུས་ཚད་ཡག་པོ་མེད་རྒྱུ་དེ་འདྲ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན Let's Enhance ཅན་ཡོད་རེད། ཅིག་རྩོམ་ཡིག་འབྲི་ཡ་ཡིན་པ་ཡིན་ན་Rytr རེད། ད་ག་ནང་བཞིན་གྱི་ཨ་ནི་Craiyon རེད། ཨ་ནི་Translate དང་དེ་འདྲའི་སྒང་ག་རེ་ཟེར་དགོས་རེད། ཡིག་སྒྱུར་དང་དེ་འདྲའི་སྒང་ཡིན་པ་ཡིན་ན་Think Translator ཡོད་རེད། ཨ་ནི་ཅིག་སོ་སོའི་རྩོམ་ཡིག་རེད། ད་ག་ནང་བཞིན་གྱི་སོ་སོའི་ཨིན་ཇི་ཡིན་དུས་ཙམ་པ་བརྡ་དག་ཡོད་པ། Grammar དང་དེ་ཚོ་ཡར་རྒྱས་བཏང་ཡ་དེ་འདྲ་ཡིན་པ་ན་Wordtune ཡོད་རེད། དེ་ནི་Semantris ཡོད་རེད། ཨ་ནི་ད་ལྟའི་ChatGPT དང་ཏོག་ཙམ་འདྲ་བོ་ཡོད་དེ་ཀྱོ་MightyGPT.com ཡོད་རེད། ཨ་ནི་ལྷག་པར་དུ་Super Meme ཟེར་བ་Meme AI ཅན། Meme ཟེར་དུས་དེང་སང་ཡིན་པ་ནི་ང་ཚོས་memes མང་པོ་བཟོ་གི་འདུག་དེ་འདྲའི་བཟོ་ཡ་ཡིན་པ་ཡིན་ན། ཨ་ནི་སྒྲ་དང་དེ་འདྲའི་སྒང་ལ་ཡིན་པ་ཡིན་ན་ནི་Soundful.com ལ་སོགས་པ་ད་ལྟའི་AI གི་དྲ་ཚིགས་ཡོད་རེད། ལགས་སོ། རྟ་མགྲིན་ལགས་ནི་ཁྱེད་རང་གིས་ད་ལྟ་ChatGPT དེ་ནམ་རྒྱུན་བེད་སྤྱོད་གཏང་གི་ཡོད་ན། ཁྱེད་རང་ཉི་མ་ད་ཁྱེད་རང་གསར་འགོད་པ་གནང་རེད། ཨ་ནི་ChatGPT དེ་གིས་གསར་འགོད་པ་ཞིག་ལ་ཕན་ག་འདྲ་ཐོགས་ཡོད་མེད་ཅིག་གསུང་རོགས་གནང་དང་། ChatGPT ནང་ལོགས་ལ་ཡིན་པ་ཡིན་ན་ནི་དཔེར་ན་ཆ་བཞག་པ་ཡིན་ན་གསར་འགོད་པ་ཅིག་བེད་སྤྱོད་བཏང་པ་ཡིན་པ་ཡིན་ན་ནི་དཔེར་ན་དེ་རིང་གི་གནས་ཚུལ་ཅིག་ག་རེད་པ། སོ་སོ་གི་བརྗོད་བྱ་དེ་འདིར་བྲིས། དཔེར་ན་དེ་རིང་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གནས་ཚུལ་འདི་སླེབས་བསྡད་འདུག་ཞི་ཅིན་ཕིང་ཨ་ནི་ར་ཤི་ཡ་ལ་སླེབས་ཀྱི་རེད་ཟེར་ནས། ད་དཔེར་ན་འདི་འདྲ་བོ་ཅིག་ན་འདི་ལ་བྲིས་པ་ཡིན་པ་ཡིན་ན་ནི་ཁོ་གི་འདི་དང་འབྲེལ་བ་ཡོད་རྒྱུ་བཟོ་འདྲ་དེ་འདྲའི་གི་ཅིག་ག་རེ་ལབ་དགོས་རེད། སི་ཀི་རིབ་ཟེར་གྱི་འདུག་བ། གསར་འགྱུར་མང་ཆེ་གི་སི་ཀི་རིབ་དེ་ཚོ་བྲིས་ཡོང་གི་གྲ་སྒྲིག་བྱས་ཡོང་གི་རེད། འོ་འདི་འདྲའི་བཟོ་འདྲ་དེ་འདྲ་ཡིན་པ་ན་བེད་སྤྱོད་ཡག་པོ་ཡོང་གི་རེད་བསམ་གི། དམིགས་བསལ་ངས་ཞེ་པོ་དེ་འདྲའི་གི་བེད་སྤྱོད་བཏང་ནས་རྩོམ་ཡིག་དེ་འདྲའི་བྲིས་ཐུབ། བྲིས་ནས་ག་གེ་སྙིང་རྗེ་མོ་ཆགས་ཀྱི་འདུག་འགྲོ་མི་འདུག་དེ་འདྲའི་བཟོ་འདྲ་དེ་འདྲ་ཐེངས་མ་ཁ་ཤས་ལབ་ཡིན་རེད་བ། འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ལྟ་རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་དེ་རེད། ད་ལྟ་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་དེ་རྟ་མགྲིན་ཚེ་བརྟན་ལགས་རེད། རྟ་མགྲིན་ལགས། མཐའ་མ་བཀའ་འདྲི་ཞུ་ཡས་ལ། ཁྱེད་རང་བོད་པའི་ན་གཞོན་ད་ལྟ་སློབ་གྲྭ་འགྲོ་བཞིན་པ་དང་སློབ་གྲྭ་མཐར་སོན་པ་དེ་ཚོ་ལ་ཨ་ནི་སློབ་སྟོན་འདྲ་བོ་ག་རེ་གནང་ཡས་ཡོད་པས། ཁྱེད་རང་ལྟ་བུ་མཚོན་ན་བོད་ནས་ཕེབས་རྒྱ་གར་ལ་སློབ་སྦྱོང་གནང་། ཨ་ནི་སློབ་སྦྱོང་མཐར་སོན་པའི་རྗེས་ལ་ཁྱེད་རང་རང་ཁ་རང་གསོའི་གི་འཚོ་བ་སྐྱེལ་བ་དང་དེ་མ་ཚད་པའི་ཨ་ནི་ཨི་ནི་ཤེ་ཊིབ་ལབ་དགོས་རེད། འདི་འགན་འཁུར་གྱི་ཕྱག་ལས་མང་པོ་གནང་ཤག་སྤྱི་ཚོགས་ནང་ལོགས་ལ། དེ་བྱེད་དུས་ཨ་ནི་གཞོན་སྐྱེས་བོད་པའི་ན་གཞོན་རྣམས་ལ་ཨ་ནི་སློབ་སྟོན་འདྲ་བོ་ག་རེ་གནང་ཡ་ཡོད། གཞོན་སྐྱེས་ལ་མིག་དཔེ་སྟོན་ཡ་གི་བསླབ་བྱ་ཟེར་ད་དམིགས་བསལ་གང་ཡང་ཞུ་ཡ་དེ་འདྲ་གང་ཡང་མི་འདུག་ར། ཡིན་པ་ཡིན་ན་ལས་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ཟེར་ཞུ་བ་ན། ལོ་20་རྩ་གྲངས་དེ་རྩ་བ་ཉིད་ནས་འཕྲོ་བརླག་མ་བཏང་བྱས་ར། ལོ་20་ད་18 19་ནས་འགོ་བཙུགས་ནས་25་26་འབྱོར་བ། འདི་བར་གྱི་དུས་ཚོད་དེ་རྩ་བ་ཉིད་ནས་འཕྲོ་བརླག་མ་བཏང་བྱས་དུས་ཚོད་གང་ཚ། ཨ་ནི་ཅིག་སོ་སོའི་ཡར་རྒྱས་བཏང་ཡ་རེད། སོ་སོའི་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་རེད་པ། འདྲ་མ་འདྲ་ལས་ཀ་འདྲ་མ་འདྲ་བྱས་པ་ཡིན་པ་ཡིན་ན་ནི། ག་ལེ་ག་ལེ་སོ་སོ་ག་རེ་སྒང་ལ་ཡག་པོ་ཡོད་པ་དང་ཨ་ནི་ཅིག་སོ་སོའི་ཡག་པོ་ཡོད་བཞག་རྒྱུ་དེ་སོ་སོས་ངོས་འཛིན་ཐུབ་པ་ལ་མགྱོགས་པ་ཕན་ཐོགས་ཀྱི་རེད་བསམ་གི། དེ་ཡིན་དུས་ཙམ་པ་ལ་ལོ་18་19་ནས་བྱས་ནས་རེད་བ། 25་26་བར་དུ་དུས་ཚོད་དེ་སྐྱིད་པོ་བཏང་ཡག་དུས་ཚོད་མ་རེད། དེ་དུས་ཚོད་དེ་དཀའ་ལས་རྒྱག་ཡག་དུས་ཚོད་རེད། དེའི་སྒང་ལ་དཀའ་ལས་བརྒྱབ་པ་ཡིན་པ་ཡིན་ན་ནི་ཨ་ནི་སོ་སོ་ལོ་26་27་28་སླེབས་ཡོང་དུས་ཙམ་པ་ལ་སོ་སོའི་སྐད་ཡིག་སོ་སོ་གི་འཚོ་བ་དེ་འདྲའི་ཅིག་སྐྱེལ་སྙིང་འདོད་ཡ་ཅིག་ཡོད་རེད་བ། དེ་སོ་སོས་སྐྱེལ་ཐུབ་ཡ་གི་གནས་སྟངས་ཤིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན་ལ། ད་དམིགས་བསལ་ཁག་པོ་ཞིག་མེད། ལགས་སོ། རྟ་མགྲིན་ཚེ་བརྟན་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། ནོར་བདེ་ལགས་མགྲོན་འབོད་གནང་བ་དེ་ལ་ཐུགས་རྗེ་ཆེ།